ཐུགས་རྗེ་ཀུན་ལ་སྙོམས་པའི་བཅོམ་ལྡན་འདས། མཚན་ཙམ་ཐོས་པས་ངན་འགྲོའི་སྡུག་བསྔལ་སེལ། དུག་གསུམ་ནད་སེལ་སངས་རྒྱས་སྨན་གྱི་བླ། བཻ་ཌཱུརྱའི་འོད་ལ་ཕྱག་འཚལ་ལོ། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག། ཨོ། ཚང་མ་ལ་གུས་པ་མེད་པ་ལྟར་ངོས་ནས་འཚམས་འདྲི་སྐུ་ཁམས་བཟང་ཞུ་ཡ་ཡིན། རྣམ་པ་ཚང་མ་སྐུ་གཟུགས་གསལ་ཐང་ཨ་ནི་སྐུ་གཟུགས་ཐུགས་ཅག་གནང་རོགས་གནང་ཞུ་ཡ་ཡིན། ཨ་ནི་ད་དེ་རིང་འདིར་ཅིག་བཅར་དགོས་ཡ་འདི་ད་དེ་འདྲ་དུས་དང་རྣམ་པ་ཀུན་ཏུ་གུས་པས་ཞུས་བསྡད་ཀྱི་ཡོད་རེད། ད་ཅིག་འཇོན་ཚོད་དཔའ་ཚོད་ཀྱི་རྣམ་པ་ཚོས་ཕར་ཚུར་ཕེབས་དུས་ཁ་རས་གྱོན་རོགས་གནང་། ཨ་ནི་ཕར་ཚུར་ཅིག་མི་དང་མིའི་བར་ལ་རྒྱང་ཐག་དེ་འདོམ་པ་གང་བརྩིས་ཤིག་བཞག་རོགས་གནང་། འོ་འདི་ཞུས་བསྡད་ཀྱི་ཡོད་རེད། ད་ཀོ་བིད་19། ཀོ་བིད་19་གི་ངོ་བོ་གསར་པ་ཨོ་མི་ཁྲོན། ད་སྤྱིར་བཏང་གི་ཡོ་རོབ་དང་ཕ་ནས་ཕར་ད་ཅིག་ནུབ་ཕྱོགས་རྒྱལ་ཁབ་ཁག་ལ་ཤུགས་ཆེན་པོ་ཞེ་པོ་ཅིག་ཁྱབ་བསྡད་ཡོད་རེད། ད་རྒྱ་གར་གྱི་ནང་ལོགས་ལ་ད་ཁ་སང་དང་པོ་ཅིག་རྒྱལ་ཁབ་གཞན་དང་གཞན་ནས་སླེབས་པ་ནས་བཟུང་ནས་ད་ལྟ་བར་དུ་ད་ཅིག་མི་400། ཙམ་ཅིག་ཆགས་བསྡད་ཀྱི་འདུག། དེ་འདྲ་སོང་ཙང་ད་ང་རང་ཚོ་གི་ཐུགས་སྣང་གནང་དགོས་ཡ་དེ་ད་ང་ཚོ་བོད་པའི་སྤྱི་ཚོགས་ཁག་ནང་ལ་ཏོག་ཙམ་ཅིག་ད་ལྟ་ད་དུང་གི་འཐུས་ཤོར་འགྲོ་བསྡད་ཀྱི་འདུག་རེད་བ། ཨ་ནི་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་དེ་གཅིག་སླེབས་སོང་ན་དཀའ་ལས་ཁག་པོ་བྱེད་ཀྱི་རེད། འོ་འདི་སོང་ཙང་ང་རང་ཚོ་ཕར་ཚུར་ཕྱི་ལོགས་ལ་ཕེབས་མཁན་ཚོ་ངེས་པར་དུ་ད་ད་ལྟའི་དུས་ཚོད་འདི་ལ་ཨ་ནི་དགུན་ཚོང་རྒྱག་མཁན་ཚུར་སླེབས་ཡག་གི་དུས་ཚོད་སླེབས་ཀྱི་ཡོད་རེད། ཨ་ནི་ང་ཚོ་སློབ་གྲྭ་ཁག་གི་སྤུ་གུ་མང་པོ་ཅིག་རྒྱལ་ས་ཁག་ནས་ཨ་ནི་གཞིས་ཆགས་ཁག་ལ་ཡོང་བསྡད་ཀྱི་འདུག་བ། འོ་འདི་འདྲའི་ཡོང་དུས་ཙང་ནས་ཨ་ནི་ང་ཚོ་གཞིས་ཆགས་སྦེལ་ཀོབ་ལ་ཆ་བཞག་པ་ཡིན་ན་གཞིས་ཆགས་གསར་པ་དང་གཞིས་ཆགས་རྙིང་པ་གཉིས་ཀ་གི་ཁ་སང་ཉེ་ཆར་རང་གསལ་བསྒྲགས་ཅིག་གནང་འདུག་བ། གཞིས་ཆགས་གཉིས་མཉམ་རུབ་ཀྱི་སྒང་ནས་ཚོགས་འདུ་ཚོགས་ཤག། ཨ་ནི་འདི་ལ་གསལ་བསྒྲགས་མཉམ་རུབ་ཀྱི་སྒང་ནས་གནང་ཤག། དངོས་གནས་ཀྱི་དགའ་བ་སྒོམ་དགོས་ཡ་ཅིག་རེད་ཤག། ད་ང་རང་དོ་སྣང་ཆུང་དྲགས་ནས་མ་མཐོང་བ་དང་དེ་འདྲ་ཡིན་ན་གནས་ཚུལ་ཐ་དད་རེད། ད་ལྟ་བར་དུ་རྒྱ་ནད་ཀོ་བིད་19་སླེབས་པ་ནས་བཟུང་ནས་སྦེལ་ཀོབ་ཀྱི་གཞིས་ཆགས་ཆེན་པོ་འདིའི་གཞིས་ཆགས་གཉིས་ཀྱི་ངོས་ནས་མཉམ་རུབ་ཀྱི་ཨ་ནི་ནུས་པ་སྤེལ་ཡ་འདི་རྒྱ་ནད་ཀོ་བིད་19འི་སྒང་ལ་ཐེངས་དང་པོ་འདྲ་བོ་ཞིག་མཐོང་སོང་། ད་འདིའི་གོང་ལ་མཉམ་དུ་དེ་འདྲ་གནང་ཡོད་ན་གང་ཞིག་གང་ལྟར་མཉམ་དུ་ཨ་ནི་ལས་ཁུངས་ཀྱི་གསལ་བསྒྲགས་གནང་ཡ་དང་ཐག་གཅོད་གནང་ཡ་དེ་ཚོ་དཔེ་མི་སྲིད་པའི་དོ་ནན་པོ་གནང་ཤག། ཨ་ནི་འདི་ནང་ལ་བཞུགས་མཁན་གྱི་སྐུ་ངོ་ལགས་རྣམ་པ་གཉིས་དང་ཨ་ནི་ཛ་དྲག་ཚོགས་ཆུང་གི་ཚོགས་མི་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན་རེད་བ། ཨ་ནི་ད་ག་ནང་བཞིན་གཞིས་ཆགས་གཞན་དང་གཞན་ལས་འདི་འདྲས་ཀྱི་མཉམ་རུབ་ཀྱི་ཕྱག་ལས་ཅིག་གནང་ཐུབ་ན་ཡག་པོ་ཡོད་རེད། གནང་གི་ཡོད་ཀྱི་རེད། རེད་བ། ད་འདི་ཡིན་དུས་ང་ཚོ་གཞིས་ཆགས་ཀྱི་འདི་ནང་དུ་ཨ་ནི་ཕྱི་ལོགས་ནས་ཕེབས་མཁན་ཚོ་དུས་ཚོད་ངེས་ཅན་གྱི་ནང་ལོགས་ལ་བརྟག་དཔྱད་བྱས་ནས་བརྟག་དཔྱད་འདི་ན་ཚ་མེད་པ་དགོས་ཀྱི་ཡོད། གལ་སྲིད་ཨ་ནི་བརྟག་དཔྱད་འདི་འདྲས་གང་ལྟར་འདི་ནང་ལ་རྣམ་པ་ཚོས་གཟིགས་ན་གསལ་པོ་ཞེ་པོ་ཅིག་མཁྱེན་གྱི་རེད། གསལ་པོ་ཞེ་པོ་ཅིག་བྲིས་གནང་ཤག། འདི་རྣམ་པ་ཚོ་གི་འབྲེལ་ཡོད་སྦེལ་ཀོབ་དང་འབྲེལ་བ་ཡོད་པའི་མི་ཚང་མས་མཁྱེན་རྟོགས་དགོས་ཡ་འདི་གལ་ཆེན་པོ་ཅིག་རེད། འོ་འདི་གཅིག་ཞུ་ཡ་ཡིན། ཨ་ནི་ད་ལྟ་རྒྱ་ནད་ཀོ་བིད་19་འདི་ལ་ཨོ་མི་ཁྲོན། ད་ངོ་བོ་གསར་པ་ཨོ་མི་ཁྲོན་འདི་ལ་ཨ་ནི་ད་ཅིག་མང་པོ་ཅིག་ཞེད་སྣང་དང་དངངས་སྐྲག་བྱེད་བསྡད་ཡོད་རེད། ཞེད་སྣང་དང་དངངས་སྐྲག་བྱེད་དགོས་ཡ་ཡོད་མ་རེད། ནད་འདི་ལ་ཨ་ནི་རྩ་བའི་ད་ཅིག་ནད་འདི་ལས་ཐར་ཐབས་དང་སྲུང་སྐྱོབ་བྱེད་ཡ་གི་ད་ལྟ་གྲུབ་མ་སོང་ནས་གསུམ་ཡོད་རེད། དང་པོ་དེ་ག་རེ། ག་པར་ཕེབས་ཀྱི་ཡོད་པ་ཡིན་ནའི་ཕྱི་ལོགས་ལ། མི་ཚོགས་དཀྱིལ་ལ་ཕེབས་ཀྱི་ཡོད་ནའི་རེད། མི་ཚོགས་མེད་ས་ལ་ཕེབས་ཀྱི་ཡོད་ནའི་ཡོད། གང་ལྟར་སོ་སོའི་ནང་ནས་ཁ་བྲལ་བའི་གཞུག་གུ་ལ་ཁ་རས་གྱོན་དགོས་ཡ་དེ་ལྟ་གྲུབ་དང་པོ་དེ་རེད། སྲུང་སྐྱོབ་བྱེད་ཡ་གི་ནུས་པ་ཡོད་ན་མེད་ན་དང་པོ་དེ་རེད། གཉིས་པ་དེ་ཨ་ནི་རྒྱང་ཐག་བཞག་དགོས་ཡ་དེ། ཨིན་ཇིའི་སྐད་ཞུས་པ་ཡིན་ན་social distance ཟེར་བ། ང་རང་ཚོ་བོད་པས་བརྒྱབ་ན་རྒྱང་ཐག་བཞག་ནས་འདོམ་པ་གང་མི་དང་མིའི་བར་ལ་འདོམ་པ་གང་གི་རྒྱང་ཐག་བཞག་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། གསུམ་པ་དེ་ད་ཀོ་བིད་19་གི་ངོ་བོ་གསར་པ་རྙིང་པ་ག་རེ་ཡིན་པ་ཡིན་ནའི་རེད། ཆམ་པ་ཐེབས་པ་ཡིན་ནའི་རེད། དུས་ཐོག་སྨན་བཅོས་བྱེད་ཡ་དེ། སོ་སོའི་གཟུགས་པོའི་སྒང་ལ། གཟུགས་པོའི་ཐོག་ལ་རྣམ་འགྱུར་ནམ་རྒྱུན་དང་མི་འདྲ་བའི་ཚོར་སྣང་བྱུང་འདུག་ན་ཨ་ནི་ཁ་རས་མཆོད་ནས། རབ་ལ་བྱུང་བ་ཡིན་ན་བོད་སྨན་མཆོད། དེ་མ་བྱུང་བ་ཡིན་ན་གང་ལྟར་རྒྱ་སྨན་མཆོད། ཨ་ལོ་པེ་ཐིག་སྨན་མཆོད། འོ་འདི་ལ་དུས་ཐོག་ཏུ་སྨན་བཅོས་བྱེད་མ་ཐུབ་ཡིན་ན་ཉེན་ཁ་ཆེན་པོ་ཡོད་རེད། དེའི་ནང་ནས་རབ་སོང་རབ་ལ་བྱུང་བ་ཡིན་ན་བརྟག་དཔྱད་གནང་། རེད་པ། དེ་སོང་ཙང་འདི་གས་གསུམ་འདི་ཁྱེད་རང་ཚོ་གི་རྒྱུན་དུ་ཐུགས་སྣང་ཞིག་གནང་དང་། ཨ་ནི་ཨོ་མི་ཁྲོན་མ་གོ་ཨོ་མི་ཁྲོན་གྱི་པགས་པ་སླེབས་པ་ཡིན་ནའི་ཞེད་དགོས་ཡ་ཡོད་མ་རེད། འདི་གཅིག་ཞུ་ཡ་ཡིན། ད་འདི་ངས་ཅིག་གདེང་ཚོད་སྒང་ནས་ཞུ་དགོས་ཡ་དེ་ང་རང་གིས་ད་ཅིག་ཨོ་མི་ཁྲོན་རང་ལ་སྨན་བཅོས་བྱས་མེད་དེ་གང་ལྟར་ཨོ་མི་ཁྲོན་དང་གཅིག་པ་རྒྱ་ནད་ཀོ་བིད་19་གི་ནད་པ་མང་པོ་ཅིག་ལ་སྨན་བཅོས་བྱས་པ་ཡིན། ཉེ་ཆར་རང་སྨན་བཅོས་བྱས་པ་ཡིན་པ། ང་ཚོ་བོད་སྨན་ཕུལ་ནས་ཧང་སང་ཡང་ཕན་ཐོགས་ཡག་པོ་བྱུང་ཡོད་རེད། ད་ཞུས་པ་ཡིན་ན་ད་ལྟ་ང་རང་ཚོ་བོད་སྨན་གྱི་གཞུང་ལུགས་ནང་ལོགས་ལ་དཔལ་ལྡན་རྒྱུད་བཞིའི་ནང་ལོགས་ལ་སྨན་གྱི་ན་ཚ་ལ་གཞིགས་པར་བབས་པའི་སྨན་གྱི་ལྡབ་འགྱུར་བཏང་ཡག་དེ་འདྲ་ཡོད་རེད། འོ། དེ་ཚོ་གནད་འགག་ཆེན་པོ་ཞེ་པོ་རེད་ཤག་ད་ལྟའི་དུས་ཚོད་འདི་ལ། ཁ་སྔོན་ང་རང་གི་ད་ལྟ་ནད་པ་གཅིག་ལ། ཁོང་རང་ལ་ད་ཅིག་ཀོ་ཝིཌ་19་ན། ཨ་ནི་དང་པོ་བོད་སྨན་རྒྱ་སྨན་ཉི་མ་གཉིས་གསུམ་མཆོད་ཤག་འདི་གི་ད་ཅིག་གནས་སྐབས་གནས་སྐབས་མ་བཅག་ཡག་ཅིག་མ་གཏོགས་གང་ཕན་ཐོགས་མི་འདུག་ཨ་ནི་དེ་ནས་ངས་ང་ལ་ཚུར་ཟུར་དུ་འབྲེལ་བ་གནང་ནས་ཨ་ནི་ངས་ཕར་བོད་སྨན་ཕུལ་ཡིན། ཨ་ནི་བོད་སྨན་ཉི་མ་གཉིས་རྒྱུན་ལྡན་ནང་བཞིན་བཏང་རེད། བཏང་དུས་ཙ་ནས་ཁོ་གི་ཏོག་ཙམ་ཡང་འགྲོ་མ་གཏོགས་ཞེ་པོ་ཅིག་ངོ་སོ་ཐོན་མི་འདུག་ཨ་ནི་དེ་ནས་ངས་ཁོ་རང་ལ་ཕར་བོད་སྨན་དེ་ཕར་ལྡབ་འགྱུར་བཏང་རེད། དགོང་དག་སྨན་དེ་ཨ་ཀ་35་ནོར་བུ་བདུན་དང་ཁྱུང་ལྔ་རེད། ཨ་ནི་ཁོང་རང་ལ་གློ་སྡུག་ཅག་རྒྱག་གི་འདུག་འོ་དེ་ཚོ་ལ་ད་ངས་དགོང་དག་གི་སྨན་དེ་ལ་ཨ་ཀ་35་གཉིས་བཏང་། ནོར་བུ་བདུན་དང་ནམ་རྒྱུན་ནང་བཞིན་བཏང་། ཨ་ནི་ཁྱུང་ལྔ་རིལ་བུ་བཞི་རེ་ལྔ་རེ་བཏང་ཞུས་པ་རེད། ད་ག་ནང་བཞིན་ངས་ཆུ་ཚོད་མ་ཉལ་གོང་ལ་ཆུ་ཚོད་བཞི་པ་ལྔ་པའི་སྐབས་ལ་ཨ་ཀ་35་གཅིག་ནོར་བུ་བདུན་དང་ཁྱུང་ལྔ་དེ་གཅིག་བཏང་། ཉལ་ཁ་ལ་གང་ཚར་གཅིག་བཏང་། འོ་དེ་འདྲས་ཟེར་ད་ངས་ཁོ་རང་ལ་ལམ་སྟོན་ཞུས་པ། ལམ་སྟོན་ཞུས་ནས་སྨན་འདི་བཏང་ནས་ཁོ་རང་གཉིད་མ་ཁུག་ཡག་གི་དཀའ་ངལ་དང་གཟུགས་པོ་ཉོབ་ཏོ་ཡོང་ཡག་དང་། རུས་ཚིགས་ཀྱི་ཟུག་རྒྱག་ཡག་དང་ཚ་བ་མ་སྨིན་པའི་རྣམ་པ་དང་དེ་ཚོ་ཚ་བ་ཕར་གྲང་ཤུར་རྒྱག་དེ་ཚོ་ཚང་མ་སྨན་འདི་འདྲས་བཏང་ནས་རྦད་དེ་ཉི་མ་གཉིས་ནང་ལོགས་ལ་རྦད་དེ་མི་གི་ཤ་མདོག་འགྱུར་བ་འགྲོ་ཡག་མི་གི་གཟུགས་པོའི་ལུས་ཟུངས་གསོ་ཡག་འདུ་བ་སྙོམས་ཡག་ཞེ་པོ་ཅིག་ཕན་ཤག་གང་ལྟར་ཡང་ཁོ་རང་ལ་སྨན་འདི་འདྲས་བཏང་ནས་ཨ་ནི་ཁོ་རང་ལ་ཧང་སང་ཡང་ཕན་ཐོགས་ཡག་པོ་བྱུང་ཡོད་རེད། དེ་འདྲ་སོང་ཙང་ང་རང་ཚོ་སྨན་པ་ཚོ་ཡིན་ནའི་ཨ་ནི་ཅིག་ནད་པ་རེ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 ་ལ་ཕར་རྒྱ་ནད་ཀོ་ཝིཌ་19་གི་ན་མཁན་གྱི་ནད་པ་རེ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 ་ལ་ཕར་ཚུར་བཀའ་འདྲི་ཞུས་ནས་ཨ་ནི་སྨན་ཅིག་ཕུལ་ཐུབ་ན་ཡག་པོ་ཡོད་ས་རེད། སྨན་ད་ག་ཚོད་འདང་ཤང་སྨ་གནང་བཞག་ཡ་འདི་ངས་ཏག་ཏག་ཅིག་སྨན་པའི་མཚན་ཉིད་དང་འགལ་གྱི་མེད་དམ་བསམ་བསམ་ཅིག་ཡོང་གི་འདུག་ད་ག་ནང་བཞིན་གྱི་ཨ་ནི་ཛ་དྲག་ཚོགས་ཆུང་ཚོ་གིས་ནད་པ་རེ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 ་གི་མིང་འདི་སྒང་ལ་ནད་པ་རེ་རེ་ལ་དཀའ་ངལ་ག་རེ་འདུག་འདི་ཕར་སྨན་པ་ལ་ལམ་སྟོན་ཞུ་ཐུབ་པ་ཡིན་ན་ཨ་ནི་འདི་ཕན་ཐོགས་ཆེ་ཡོད་རེད། འོ་འདི་རེད། དེ་འདྲ་སོང་ཙང་ད་ད་ལྟ་ང་ཚོ་རྒྱ་བལ་འབྲུག་གསུམ་ནང་ལ་བཞུགས་བསྡད་མཁན་གྱི་མི་ཚང་མས་ད་ལྟ་ཐུགས་སྣང་གནང་དགོས་ཀྱི་འདུག་ད་ལྟ་རྒྱ་གར་ནང་ལོགས་ལ་ཨོ་མི་ཁྲོན་གྱི་དཀའ་ངལ་དེ་ད་ལྟ་ཡང་འཕར་ག་འདུག་རེད་ཤག་ད་ཡང་བསྐྱར་དེ་ཤུགས་ཆེན་པོ་ཞིག་འཕར་སོང་ན་ཡང་བསྐྱར་བཀག་སྡོམ་བྱེད་ཀྱི་རེད། བཀག་སྡོམ་བྱས་སོང་ན་ཨ་ནི་དངོས་གནས་ཀྱི་དཀའ་ངལ་ཆེན་པོ་འཕྲད་ཀྱི་རེད། དེ་འདྲ་སོང་ཙང་རྣམ་པ་ཚོས་ད་ད་ལྟ་རྒྱ་གར་ནང་ལོགས་ལ་ཅིག་རིམ་པ་གསུམ་པ་ལེན་ཡག་གི་ཉེན་བརྡ་ཞིག་བཏང་གི་འདུག་ཨ། འོ་འདི་སོང་ཙང་ཨ་ནི་ང་རང་ཚོ་ད་ཅིག་ག་པར་ཡིན་པ་ཡིན་ནའི་དགོན་སྡེ་ཁག་ཡིན་ནའི་རེད། སློབ་གྲྭ་ཁག་ཡིན་ནའི་རེད། གཞིས་ཆགས་ཁག་ཡིན་པ་ཡིན་ནའི་ག་འདྲས་ཡིན་པ་ཡིན་ནའི་ངེས་པར་དུ་ཐུགས་སྣང་གནང་། ཆམ་པ་ཐེབས་མཁན་གྱི་མི་དེ་ལ་ངེས་པར་དུ་དོ་སྣང་གནང་དགོས་ཡ་དེ་གལ་ཆེན་པོ་རེད། ཆམ་པ་རེད་ཟེར་དེ་ནས་སྣང་མེད་དང་བག་གཡེང་ལ་བཞག་ཡ་རྩ་བ་རང་ནས་ཡོད་མ་རེད། འོ་དེ་ཅིག་དེ་རིང་རྣམ་པ་ཚོ་ལ་ཕར་ཞུ་འདོད་བྱུང་སོང་། དེ་འདྲ་སོང་ཙང་རྣམ་པ་ཚོས་འདི་གང་མང་མང་ཞིག་ཕར་བརྒྱུད་སྐུལ་གནང་རོགས་གནང་། འོ་དེ་ཞུ་ཡ་ཡིན། ད་རྣམ་པ་ཚོ་ལ་སླར་ཡང་ངས་ཞུ་ཡ་དེ་ལ་གལ་ཆེ་ཤོས་གསུམ། ད་ཅིག་ཀོ་ཝིཌ་19་ལ་འཐབ་འཛིང་བྱེད་ཡག་གི་ལྟ་གྲུབ་དུ་མ་སོང་ནས་གསུམ་བྱས་པ་རེད། དང་པོ་ཁ་རས་མཆོད་ཡག་གཉིས་པ་རྒྱང་ཐག་བཞག་ཡག་གསུམ་པ་ཆམ་པ་ག་འདྲས་ཅིག་ཐོན་པ་ཡིན་ནའི་དུས་ཐོག་ཏུ་སྨན་བཅོས་བྱེད་ཡག་དང་དུས་ཐོག་ཏུ་བརྟག་དཔྱད་བྱེད་ཡག་འདི་གསུམ་ཁྱེད་རང་ཚོ་གི་རྒྱུན་ལྡན་ཞིག་གནང་པ་ཡིན་ན་ཁྱེད་རང་ཚོ་ཀོ་ཝིཌ་19་མ་བ་ཀོ་ཝིཌ་19་གི་ཨ་ཕ་སླེབས་པ་ཡིན་ནའི་ཞེད་དགོས་ཡ་ཡོད་མ་རེད། འོ་འདི་ཞུ་ཡ་ཡིན། ཨ་ནི་རྣམ་པ་ཚོ་འདི་གང་མང་མང་ཞིག་ཕར་བརྒྱུད་སྐུལ་གནང་རོགས་གནང་། ད་འདི་ཅིག་གཙོ་བོ་ཕན་སེམས་རང་བཅངས་ནས་ཕར་ཕུལ་གྱི་ཡོད། རྣམ་པ་ཚོ་མང་པོ་ཅིག་ལ་ཕན་ཐོགས་ཡོང་གི་འདུག་དེ་འདྲ་སོང་ཙང་ང་རང་གི་ཤེས་པ་འདི་དང་སོ་སོས་ཧ་གོ་བ་འདི་མི་མང་ལ་ཕར་བསླབ་ཡག་གི་འདུན་པ་ཤུགས་ཆེན་པོ་ཡོད། དུས་དང་རྣམ་པ་ཀུན་ཏུ། དེ་འདྲ་སོང་ཙང་རྣམ་པ་ཚོ་འདི་གང་མང་མང་ཅིག་ཐུགས་འགན་ཅིག་བཞེས་ནས་མི་གཞན་དང་གཞན་ལ་ཕན་གྱི་རེད་བསམ་པའི་ཀུན་སློང་བཏང་ནས་ཕར་སྤེལ་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ།